This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། ང་དགེ་ཐོ་ཡིན། དེ་རིང་ནི་བོད་རྒྱལ་ལོ་2151། རབ་བྱུང་17པའི་ཤིང་འབྲུག་ལོའི་བོད་ཟླ་12པའི་ཚེས་29དང་། སྤྱི་ལོ་2025ལོའི་ཟླ་2པའི་ཚེས་27། རེས་གཟའ་ཕུར་བུའི་ཉིན་གྱི་ལས་རིམ་ཁག་ངས་རྣམ་པ་ཚོར་འཚམས་འདྲི་དང་བཅས་ངོ་སྤྲོད་དང་གསར་འགྱུར་བྱེད་རྒྱུ་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་གི་ཐོག་མར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་དད་ལྡན་པ་260ཙམ་ལ་མཇལ་ཁ་སྩལ་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ང་ཚོའི་གསར་འགོད་པས་ས་གནས་ནས་བཏང་ཡོང་བའི་གནས་ཚུལ་གྱི་ནང་དུ། ཡུ་རོབ་སུད་སི་གི་རྒྱལ་ས་སྦན་གཙུག་ལག་སློབ་ཆེན་དུ་བོད་ཀྱི་སྐད་ཡིག་རིག་གཞུང་གི་འཛིན་གྲྭ་མཚམས་འཇོག་བྱས་པར། བོད་རིག་པ་བ་ཚོ་དང་བོད་མིའི་སྤྱི་ཚོགས་ཀྱི་ངོས་ནས་བློ་ཕམ་ཆེན་པོ་གནང་གི་ཡོད་པ་གི་གནས་ཚུལ་ཟིག་ཡོད། མཇུག་མཐར། རྒྱ་ནག་གིས་བོད་དུ་འཛམ་གླིང་གི་གཞི་རྒྱ་ཆེ་ཤོས་ཀྱི་ཉི་འོད་ནུས་པའི་འཛུགས་སྐྲུན་གྱི་ལས་གཞི་ཞེས་པ་ཞིག་འགོ་བཙུགས་ཏེ། བོད་མདོ་དབུས་ཁམས་གསུམ་གྱི་འབྲོག་ཐང་ཁག་ཏུ་ཉི་འོད་ཀྱི་ཤེལ་ལེབ་འགེབས་བཞིན་པའི་སྐོར་གྱི་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་དང་བཅས་དེ་རིང་ང་ཚོའི་ལས་རིམ་ཁག་ལ་གསན་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་དད་ལྡན་པ་260ཙམ་ལ་མཇལ་ཁ་སྩལ་ཡོད་པ་རེད་ལ། སྤྱི་ཟླ་2པའི་ཚེས་26ཉིན་གྱི་སྔ་དྲོར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་འཛམ་གླིང་ཡུལ་གྲུ་འདྲ་མིན་ནས་ཕེབས་པའི་མཇལ་ཞུ་བ་260ཙམ་ལ་མཇལ་ཁ་སྩལ་ཡོད་པ་རེད་ལ། ཉེ་ལམ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སུ་སྐུ་སློབ་ཞུགས་ཆེད་ཆིབས་བསྒྱུར་གྱིས། ཟླ་འདིའི་ཕྱི་ཚེས་21ཉིན་བཞུགས་སྒར་དུ་ཕྱིར་ཞབས་སོར་འཁོད་པའི་རྗེས་སུ། ཕྱི་ཚེས་24ཉིན་བཞུགས་སྒར་དུ་མང་མཇལ་ཐོག་མ་དེ་སྩལ་ཡོད་པ་རེད་ལ། ཐེངས་འདིར་ཚོགས་མཇལ་ཐེངས་གཉིས་པ་དེ་ཡིན་ཞིང་། བོད་ཀྱི་ལོ་སར་མ་ཚེས་གོང་གི་མཇལ་ཁ་རྗེས་མ་དེ་ཡིན་པ་རེད་ལ། འདི་ལོ་ཡང་རྒྱ་ནག་གཞུང་གིས་བོད་ནང་གི་སློབ་གྲྭ་ཁག་ཏུ་དམར་ཤོག་ཚོགས་པ་དང་རྒྱལ་གཅེས་སློབ་གསོ་ཟེར་གོ་ནོ་གི་དྲིལ་བསྒྲགས་ཀྱི་འོག་ཏུ་སློབ་འགོ་ཚུགས་ཡོད་གི། ཕྱི་ཟླ་2པའི་ཟླ་མཇུག་ནས་བཟུང་བའི་རྒྱ་ནག་རྒྱལ་ཡོངས་ཀྱི་ནང་ང་དགུན་དུས་ཀྱི་སློབ་གྲྭ་ཁག་གི་གུང་སེང་མཇུག་རྫོགས་ནས་སློབ་འགོ་ཚུགས་བཞིན་ཡོད་ན་ཡང་། བོད་ཀྱི་མདོ་སྟོད་སྨད་ཀྱི་ས་ཁུལ་མང་ཆེ་བ་གི་ནང་ང་སློབ་གྲྭ་ཆུང་འབྲིང་དང་བྱིས་གཉོར་ཁང་སོགས་ཀྱི་སློབ་འགོ་ཚུགས་བཞིན་ཡོད་པ། སློབ་འགོ་ཚུགས་རྗེས་ཀྱི་སློབ་ཐུན་ཁག་ལ། དགེ་སློབ་གཉིས་ནས་རྒྱ་ནག་གཞུང་གི་ཆབ་སྲིད་དྲིལ་བསྒྲགས་སློབ་གསོ་དང་མེས་རྒྱལ་ལ་དགའ་ཞེན་དང་རྒྱལ་གཅེས་སློབ་གསོ། མི་རིགས་མཐུན་སྒྲིལ་སོགས་ཀྱི་སྐོར་ལ་སློབ་སྦྱོང་དགོས་པ་དང་། སློབ་གྲྭ་འགོ་ཚུགས་སྐབས་སློབ་ཕྲུག་དང་དགེ་རྒན་ཚང་མ་གི་སློབ་གྲྭ་གི་ནང་ང་ཆོས་ལུགས་དང་རྨོངས་དད་བསམ་བློ་དོར་དགོས་པ། དགེ་རྒན་ཚོས་ཆོས་ལུགས་ཀྱི་སློབ་ཚན་སློབ་ཁྲིད་བྱེད་ཀྱི་མེད་པ། ཟླ་རེ་གི་ནང་ང་གོང་རིམ་ལ་རང་ངོས་ནས་ཡར་ཞུ་བྱེད་དགོས་ཀྱི་ཡོད་འདུག། རང་དབང་ཁང་པ་གི་སྙན་ཐོ་གི་ནང་ང་བོད་ནང་ཆབ་སྲིད་རང་དབང་མེད་པ་གསལ་སྟོན་དང་འབྲེལ་ནས། བོད་ནང་གི་བོད་མི་ཚོས་མུ་མཐུད་དཀའ་ངལ་མྱོང་བཞིན་པ་ཉམས་ཞིབ་པ་གིས་འགྲེལ་བརྗོད་གནང་འདུག། འདི་ལོ་གི་ཨ་མེ་རི་ཀའི་རང་དབང་ཁང་པ་གི་འཛམ་གླིང་གི་རང་དབང་སྙན་ཐོ་གི་ནང་ང་བོད་ནི་ཆབ་སྲིད་ཐོབ་ཐང་དང་སྤྱི་དམངས་རང་དབང་མེད་པའི་གནས་ཚུལ་ཐོན་པར། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཟླ་བ་བཀྲ་ཤིས་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ནང་དཔལ་འབྱོར་ཡར་རྒྱས་གཏོང་གི་ཡོད་ཚུལ་བཤད་ཀྱི་ཡོད་ན་ཡང་། བོད་མི་རྣམས་ནས་ཆབ་སྲིད་ཀྱི་དཀའ་ངལ་མུ་མཐུད་མྱོང་བཞིན་ཡོད་པ་འགྲེལ་བརྗོད་གནང་འདུག། ཟླ་བ་འདིའི་ཚེས་26གི་ཉིན་འདོན་སྤེལ་གནང་བའི་སྙན་ཐོ་གི་ནང་ང་། བོད་ཀྱི་ཆབ་སྲིད་ཀྱི་ཐོབ་ཐང་གི་གནས་བབ་དེ་ཨང་གི་40ནས་ཀླད་ཀོར་འོག་གི་2དང་། སྤྱི་དམངས་ཀྱི་རང་དབང་གི་གནས་བབ་དེ་ཨང་གི་40ནས་2མ་གཏོགས་ཟིན་མེད་པར། སྤྱི་ཡོངས་ཀྱི་བོད་ནང་གི་རང་དབང་གི་གནས་བབ་ཀྱི་ཨང་གི་100ནས་ཀླད་ཀོར་ཡིན་པ་གསལ་སྟོན་གནང་བ་དང་འབྲེལ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཟླ་བ་བཀྲ་ཤིས་ལགས་ཀྱིས། འདས་པའི་ལོ་འདིའི་ནང་ང་སྔར་བཞིན་གཞིས་ལུས་རྒྱ་ཆེའི་མི་མང་གི་གཞི་རྩའི་ཐོབ་ཐང་དང་སྤྱི་དམངས་ཀྱི་རང་དབང་གི་ཐད་ལ་སྔར་བཞིན་དཀའ་ངལ་འཕྲད་བཞིན་པ་བརྗོད་འདུག། གྲངས་འགལ་མེད་པའི་འཐབ་རྩོད་ཀྱི་མེ་ལྕེ་ཞེས་བོད་ནང་དུ་རང་ལུས་མེར་སྲེག་གནང་མཁན་ཐོག་མ་གྲྭ་པས་དྲན་གསོ་བྱས་ཡོད་འདུག། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལྷན་ཁང་གི་འགྲོ་བ་མིའི་ཐོབ་ཐང་ལས་དོན་ཚན་པས་ཕྱི་ཚེས་27གི་ཉིན་སྤེལ་བའི་གནས་ཚུལ་ནང་། ཕྱི་ལོ་2009ལོ་གི་ཟླ་2པའི་ཚེས་27གི་ཉིན་མོ་འདི་བཞིན། སྐབས་དེ་དུས་རང་ལོ་27ཡིན་པའི་རྔ་བ་ཀིརྟི་དགོན་གྱི་དགེ་འདུན་པ་གྲྭ་པས་ཀྱིས་རྒྱ་ནག་གི་དབང་འཛིན་པ་གི་དམ་དྲག་བྱ་སྤྱོད་ལ་ངོ་རྒོལ་མཚོན་རྒྱུ་གི་ཆེད་དུ་རང་ལུས་མེར་སྲེག་གནང་བའི་ཉིན་མོ་ཡིན་ཞིང་། དུས་དེ་ནས་བཟུང་བའི་བོད་ཁུལ་དུ་རང་ལུས་མེར་སྲེག་གི་མེ་ལྕེ་བསྟུད་མར་བྱུང་འགོ་ཚུགས་ཤིང་། དེ་བས་ཉིན་འདིར་གྲངས་འགལ་མེད་པའི་འཐབ་རྩོད་ཀྱི་མེ་ལྕེ་ཞེས་དམ་པ་ཁོང་ལ་དྲན་གསོ་ཞུ་བཞིན་ཡོད། ད་ལྟའི་བར་དུ་བོད་མིའི་རང་ལུས་མེར་སྲེག་གི་ངོ་རྒོལ་གྱི་གནས་ཚུལ་ཉུང་མཐའ་ལ་ཡང་157་ཤེས་རྟོགས་བྱུང་ཡོད་ཅིང་། དེའི་ནང་ནས་ཆེས་མཐའ་མ་དེ་2022་གི་ལོར་རང་ལོ་81་ཡིན་པ་བཀྲ་འཕེན་གྱིས་རྒྱ་གཞུང་ལ་ངོ་རྒོལ་མཚོན་ཕྱིར་རང་ལུས་མེར་སྲེག་གིས་འདས་གྲོངས་སུ་གྱུར་ཡོད། དེ་ཡང་ངོ་རྒོལ་འདི་དག་ནི་སློབ་ཕྲུག་དང་ཞིང་པ། དགེ་རྒན་དང་ཕ་མ། རྒན་རྒོན་བཅས་སྐྱ་སེར་གཉིས་ཀ་གིས་ངོ་རྒོལ་བྱས་ཡོད་ཅེས་གོང་ཞུས་འགྲོ་བ་མིའི་ཐོབ་ཐང་ཚན་པ་གིས་གནས་ཚུལ་སྤེལ་འདུག། སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་རྒྱལ་བ་ཡབ་སྲས་རྣམ་གཉིས་ཀྱིས་དབུས་པའི་རིས་མེད་སྐྱེས་ཆེན་དམ་པ་སྐུ་ཚེ་ཞབས་པད་བརྟན་ཅིང་བོད་དོན་བདེན་མཐའ་མྱུར་དུ་གསལ་རྒྱུ་སོགས་ལ་དམིགས་ཏེ། གདན་ས་བཀྲ་ཤིས་ལྷུན་པོ་གི་དགུ་གཏོར་གར་འཆམ་ཡོད་འདུག། བོད་ཚེས་29་གི་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་གདན་ས་བཀྲ་ཤིས་ལྷུན་པོ་གི་ནང་པཎ་ཆེན་སྐུ་ཕྲེང་ལྔ་པ་རྗེ་བཙུན་བློ་བཟང་ཡེ་ཤེས་མཆོག་གིས་སྲོལ་གཏོད་མཛད་པའི་བཀྲ་ཤིས་ལྷུན་པོ་གི་གསང་སྔགས་རྒྱུད་པ་གྲྭ་ཚང་གི་དགུ་གཏོར་གར་འཆམ་དེ་བཞིན་མི་ཉམས་རྒྱུན་འཛིན་གྱིས། ད་ལོ་གཙོ་བོ་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་རྒྱལ་བ་ཡབ་སྲས་རྣམ་གཉིས་ཀྱིས་དབུས་པའི་རིས་མེད་སྐྱེས་ཆེན་དམ་པ་སྐུ་ཚེ་ཞབས་པད་བརྟན་ཅིང་བོད་དོན་བདེན་མཐའ་མྱུར་དུ་གསལ་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ་དགུ་གཏོར་གྱི་གར་འཆམ་ཡོད་ལ། འདིའི་སྐོར་གདན་ས་བཀྲ་ཤིས་ལྷུན་པོ་གི་དགོན་པ་གི་འབྲེལ་ཡོད་ནས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ན། བཀྲ་ཤིས་ལྷུན་པོ་གི་དགུ་གཏོར་གྱི་གར་འཆམ་འདིའི་ནང་ཆོས་རྒྱལ་ཡབ་ཡུམ་གཉིས་དང་འཁོར་བརྒྱད་ཀྱིས་གཙོས་པའི་འཆམ་སྣ་འདྲ་མིན་13་ཡོད་ཅིང་། དེ་ཡང་གར་འཆམ་དེ་བཞིན་ཐོག་མར་བཀྲ་ཤིས་ལྷུན་པོ་གི་སྔགས་པ་གྲྭ་ཚང་གི་མཁན་རིན་པོ་ཆེ་དགེ་ལེགས་འབོད་པ་ཟིག་གིས་པཎ་ཆེན་བློ་བཟང་ཡེ་ཤེས་མཆོག་ལ་རི་བོ་དགེ་ལུགས་ཀྱི་ནང་གར་འཆམ་ཡོད་མེད་བཀའ་འདྲི་ཞུས་པ་དང་མཉམ་དུ། གར་འཆམ་ཟིག་སྲོལ་གཏོད་གནང་བའི་གསོལ་འདེབས་ཞུས་པ་གཞིར་བཟུང་། པཎ་ཆེན་བློ་བཟང་ཡེ་ཤེས་ཀྱིས་གར་འཆམ་དེ་བཞིན་ཤམ་བྷ་ལ་ནས་གདན་འདྲེན་གནང་བ་ཞིག་ཡིན་པ་འགྲེལ་བརྗོད་གནང་བྱུང་། རྒྱ་ནག་གིས་ཐའེ་ཝན་གྱི་ཉེ་འཁྲིས་ཀྱི་དམག་སྦྱོང་ནི་རྒྱུན་ལྡན་ཡིན་ལུགས་བརྗོད་ཡོད་ཀྱང་། ཐའེ་ཝན་གྱི་ཕྱོགས་ནས་རྒྱ་ནག་གི་དམག་དོན་བྱ་འགུལ་མང་དུ་འགྲོ་བཞིན་པ་བརྗོད་འདུག། དེ་རིང་ཐོན་པའི་གནས་ཚུལ་ལྟར་ན། རྒྱ་ནག་གི་རྒྱལ་སྲུང་ལྷན་ཁང་གིས་གཟའ་ཕུར་བུའི་ཉིན་ཐའེ་ཝན་གྱི་མཚོ་འགྲམ་དུ་ཉེན་བརྡ་གི་ཚུལ་གྱིས་དམག་སྦྱོང་དེ་རྒྱུན་ལྡན་ཡིན་ལུགས་དང་། ཐའེ་ཝན་གྱི་ཕྱོགས་ནས་སྐྱོན་བརྗོད་བྱེད་མཚམས་འཇོག་དགོས་ཞེས་བརྗོད་ཡོད་ན་ཡང་། ཐའེ་ཝན་གཞུང་གིས་གཟའ་ལྷག་པ་གི་ཉིན་རྒྱ་ནག་གི་དམག་མིས་ཐའེ་ཝན་མཚོ་ཁུལ་གྱི་ལྷོ་ནུབ་ཕྱོགས་ཏེ་ཀོ་སུང་དང་པིན་ཏུང་གལ་ཆེའི་ས་ཁུལ་གྱི་ཉེ་འགྲམ་དུ་མེ་མདའ་གི་སྦྱོང་བརྡར་བྱེད་སའི་ས་ཁུལ་ཞིག་བཙུགས་ཡོད་ལུགས་བརྗོད་ནས། རྒྱ་ནག་སྐམ་ས་གི་དམག་སྦྱོང་གི་བྱ་སྤྱོད་དེ་ནི་ཉེན་ཚབས་ཆེ་ཞིང་དཀྲུག་ཤིང་གི་གནས་ཚུལ་ལས་མ་འདས་ཞེས་བརྗོད་འདུག། ཡོ་རོབ་སུད་སི་རྒྱལ་ས་སྦེར་ལིན་གྱི་གཙུག་ལག་སློབ་ཆེན་དུ་བོད་ཀྱི་སྐད་ཡིག་རིག་གཞུང་གི་འཛིན་གྲྭ་མཚམས་འཇོག་བྱས་པར། བོད་རིག་པ་བ་དང་བོད་མིའི་སྤྱི་ཚོགས་ནས་བློ་ཕམ་གནང་དགོས་པའི་སྐོར། ང་ཚོའི་གསར་འགོད་པ་བློ་བྷེས་བཞུགས་སྒར་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། ཉེ་ལམ་ནས་ཡོ་རོབ་སུད་སི་རྒྱལ་ཁབ་ཀྱི་རྒྱལ་ས་སྦེན་གྱི་གཙུག་ལག་སློབ་ཆེན་དུ་བོད་ཀྱི་སྐད་ཡིག་རིག་གཞུང་དང་ནང་ཆོས་ཀྱི་འཛིན་གྲྭ་ཚུགས་ཏེ། སློབ་ཁྲིད་གནང་བཞིན་པ་མཚམས་འཇོག་གི་གནས་ཚུལ་ཟིག་སུད་སི་རྒྱལ་ཁབ་ཀྱི་གསར་ལམ་ཁག་ཏུ་ཁྱབ་ཡོད་པས། འདི་ག་ཨེ་ཤ་རང་དབང་རླུང་འཕྲིན་ཁང་ནས་སྦེན་གཙུག་ལག་སློབ་ཆེན་དུ་བོད་ཀྱི་སྐད་ཡིག་རིག་གཞུང་སློབ་ཁྲིད་གནང་མཁན་གྱི་དགེ་རྒན་ཡོ་ནིག་ལོ་རེན་ཊི་ལགས་སུ་གནས་འདྲི་ཞུས་པ་གི་ལན་དུ། ཁོང་གིས་སུད་སི་རྒྱལ་ཁབ་ཀྱི་སྦེན་གཙུག་ལག་སློབ་ཆེན་ནས་བོད་དང་སོག་པོ་གི་སྐད་ཡིག་རིག་གཞུང་ཞིབ་འཇུག་ལས་འཆར་མཚམས་འཇོག་བྱས་པ་བདེན་པ་ཡིན་པ་དང་། ཁོ་རང་གི་སློབ་ཁྲིད་ཀྱི་གན་རྒྱ་འདི་ལོའི་སྤྱི་ཟླ་7་པ་གི་ཟླ་མཇུག་ནས་རྫོགས་འགྲོ་བཞིན་པ་བསྐྱར་འཇོག་བྱ་རྒྱུར་ལྷག་ཡོད་པས། སོ་སོ་རང་ཉིད་དང་སློབ་ཕྲུག་ཚོ་བཅས་ཚང་མ་ངེས་གཏན་མེད་པ་གི་གནས་སྟངས་སུ་ཚུད་ལུགས་ཀྱི་སྐོར་ལན་འདེབས་གནང་གི་འདུག་ལ། རྒྱ་གར་ནང་གི་ས་རཱ་མཐོ་སློབ་ཀྱི་སློབ་དཔོན་ཆེན་མོ་བསོད་ནམས་རྒྱལ་མཚན་ལགས་ནས། བོད་མི་ཟིག་དང་བོད་ཀྱི་རིག་གནས་ལ་སློབ་སྦྱོང་གནང་བ་ཟིག་གི་ངོས་ནས་གནས་ཚུལ་དེ་ནི་བློ་ཕམ་དགོས་པ་ཟིག་ཡིན་པ་དང་། སྡེ་ཚན་དེ་སྒོ་རྒྱག་དགོས་པ་གི་རྒྱུ་རྐྱེན་ལ་ཞིབ་ཚགས་ཀྱིས་བརྟག་དཔྱད་དང་། དེའི་རྒྱབ་ལ་རྒྱ་ནག་གི་གནོན་ཤུགས་ཡོད་མེད་དང་རྒྱ་ནག་དང་འབྲེལ་བ་གི་མ་རྩ་འཇོག་མཁན་ཚོར་འབྲེལ་བ་ཡོད་མེད། ཆབ་སྲིད་དང་འབྲེལ་ནས་སྒོ་བརྒྱབ་པ་ཡིན་མིན་སོགས་ཀྱི་ཐད་དུ་རྩད་གཅོད་བྱ་རྒྱུ་ཧ་ཅང་གལ་ཆེན་རེད་ཅེས་འགྲེལ་བརྗོད་གནང་གི་འདུག། ད་ང་ཚོས་ཞིབ་ཚགས་ཀྱིས་འདིའི་རྒྱུ་རྐྱེན་སྐོར་ལ་བརྟག་དཔྱད་བྱེད་དགོས་ཀྱི་ཡོད་རེད། ད་ལྟ་ཕྱི་ལོགས་ཐོན་ཡ་བྱེད་ཡ་ཡིན་པ་ཡིན་ན། ད་ངས་དེའི་མཐོང་མཐོང་གི་རང་ཤེས་རྟོགས་བྱེད་ཡ་ལ། ད་ཁོ་རང་ཚོས་སྦྱང་མཁན་སློབ་སྦྱོང་བྱེད་མཁན་མེད་ཡ་ཙམ་མ་ཁ་གཡར་གྱིས་སྒོ་བརྒྱབ་པའི་བཟོ་ལྟ་འདྲ་བོ་ཅིག་ཡིན་པ་འདྲ། བྱེད་དུས་གང་ད་འདིའི་རྒྱབ་ལོགས་རྒྱ་ནག་གི་གནོན་ཤུགས་ཡོད་རེད་ཡོད་མ་རེད། རྒྱ་ནག་གཞུང་གི་གནོན་ཤུགས་འདུག་གས་མི་འདུག། རྒྱ་ནག་གཞུང་དང་འབྲེལ་གྱི་མ་རྩ་འཇོག་མཁན་དེ་གས་དེ་གི་ཤུགས་རྐྱེན་སྤྲད་ཀྱི་སྒོ་བརྒྱབ་བྱ་ཅིག་རེད་པས་མ་རེད། འདི་ཆབ་སྲིད་དང་འབྲེལ་བའི་སྒང་ནས་སྒོ་བརྒྱབ་བྱ་ཅིག་རེད་པས་མ་རེད་ཟེར་བ་དེ་ང་ཚོས་ཡོངས་ཁྱབ་ཞིབ་འཇུག་བྱེད་དགོས་ཡ་དང་ཡོངས་ཁྱབ་བརྟག་དཔྱད་དེ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། སུད་སི་གི་སྦེན་གཙུག་ལག་སློབ་ཆེན་གྱི་བོད་རིག་པ་གི་དགེ་རྒན་ཡོ་ནིག་ལོ་རེན་ཊི་ལགས་ནས། སློབ་ཆེན་གྱི་མགྲིན་ཚབ་པས་རྒྱ་ཆེ་ས་ནས་བོད་སོག་གཉིས་ཀ་ལ་ཞིབ་འཇུག་གི་གལ་གནད་ངོས་འཛིན་གནང་མ་ཐུབ་པར། བོད་སོག་གི་སྐད་ཡིག་རིག་གཞུང་སློབ་ཁྲིད་མཚམས་འཇོག་གནང་དོན་ནི། སློབ་ཕྲུག་ཇེ་ཉུང་དུ་ཕྱིན་པ་ཙམ་མ་གཏོགས་རྒྱུ་མཚན་གཞན་གསལ་བོ་བཤད་ཐུབ་མི་འདུག་ཅིང་། སྦན་སློབ་ཆེན་གྱི་གསལ་བསྒྲགས་དེ་ནི་ཧ་ཅང་བློ་ཕམ་གྱི་རང་བཞིན་ཟིག་ཡིན་ན་ཡང་། ང་དང་ངའི་ཕྱག་སྦྲེལ་ཚོས་སུད་སི་གི་ནང་གི་བོད་སོག་གཉིས་ཀ་གི་སྤྱི་ཚོགས་ནས་རྒྱབ་སྐྱོར་དང་། གཞན་ཕན་ལྷག་བསམ་ཅན་གྱི་ཐེབས་རྩ་ཁག་གི་རོགས་སྐྱོར་ལ་བརྟེན་ནས། སུད་སི་གི་ནང་གི་ཤེས་ཡོན་སྡེ་ཁག་ཏུ་འཛིན་གྲྭ་འདི་དག་བསྐྱར་གསོ་གནང་རྒྱུ་གི་རེ་བ་ཆེན་པོ་ཡོད་ཅེས་ལན་འདེབས་གནང་གི་འདུག། རྒྱ་གར་ཝཱ་ར་ཎ་སི་གི་ས་ར་ནཱ་ཐའི་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་ཆེན་མོ་དང་བོད་རིག་པ་བ་བྱམས་པ་བསམ་གཏན་ལགས་ནས་ཀྱང་། སྡེ་ཚན་དེ་སྒོ་བརྒྱབ་པར་དཔལ་འབྱོར་གྱི་རྒྱུ་མཚན་སོགས་མང་བོ་ཟིག་ཡོད་སྲིད་པ་དང་། སྡེ་ཚན་དེ་ཚོ་བརྒྱུད་ནས་བོད་དང་བོད་མི་ཟེར་བ་ངོ་ཤེས་ནས་སེམས་ནང་རང་བཞིན་གྱིས་བོད་དང་བོད་མི་རིགས། བོད་ཀྱི་ཆོས་དང་རིག་གཞུང་ལ་དགའ་ཚོར་དང་ཞེན་ཆགས་ཡོད་པ་ཟིག་ཏུ་འགྱུར་བ་གི་སློབ་སྦྱོང་གནང་ས་ཟིག་མེད་པར་གྱུར་བ་དེ་ཧ་ཅང་ཕངས་པོ་རེད་ཅེས་འགྲེལ་བརྗོད་གནང་གི་འདུག། སྔ་མོ་70 80ཤིག་2000ཡས་མས་དང་དེའི་ཡས་མས་ཀྱི་སྐབས་ཀྱི་གནས་སྟངས་བལྟས་ན། ད་ལྟ་ཞེ་དྲག་གི་འགྱུར་བ་ཆེན་པོ་ཕྱིན་ནས་ཕལ་ཆེར་གནས་སྟངས་དེ་སྐྱོ་རུ་ཕྱིན་བསྡད་ཡོད་པའི་བཟོ་འདྲ་ཞིག་མ་གཏོགས། གནས་སྟངས་དེ་ཡག་རུ་ཕྱིན་བསྡད་ཡོད་པའི་བཟོ་འདྲ་ཅིག་མཐོང་ཡ་མི་འདུག་ཨ། འོ་དེ་འདྲའི་གི་རྒྱུ་མཚན་མང་པོ་ཡོད་ཀྱི་རེད། བྱས་ཙང་ཡིན་ན་ཡང་སློབ་གཉེར་བྱེད་ས་མེད་པ་ཆགས་པ་དེ་ཕངས་པོ་རེད། ནུབ་ཕྱོགས་པ་ཡིན་ནའི་རེད། ཤར་ཕྱོགས་པ་ཡིན། ནུབ་ཕྱོགས་པའི་གི་གཙུག་ལག་སློབ་གཉེར་ཁང་དེ་ཚོའི་ནང་ལོགས་ལ་ལུང་པ་དེའི་གི་མི་རིགས་གཅིག་གི་དཔེར་ན་བོད་པའི་སྐད་དང་ཆོས་རིག་གཞུང་ལ་སློབ་གཉེར་བྱས་ན། དེ་བྱས་པ་དེའི་གི་ཁོས་གི་འཛམ་བུ་གླིང་གི་ནང་ལ་བོད་པའི་ཆོས་དང་མི་རིགས། བོད་པའི་སྐད་དང་ཆོས་དང་རིག་གཞུང་། ལྷག་པར་བོད་ཟེར་མཁན་དེ། བོད་པ་ཟེར་མཁན་དེ་དང་བོད་པ་ཟེར་མཁན་དེ་ངོ་ཤེས་ནས། ཁོ་རང་སེམས་ཀྱི་ནང་ལ་རང་བཞིན་གྱིས་ཅིག་དེ་བོད་དང་བོད་རིགས་ལ། བོད་དང་བོད་རིགས། བོད་པའི་ཆོས་དང་རིག་གཞུང་ལ་དགའ་ཚོར་ཡོད་མཁན་ཅིག་དང་། ཞེན་ཆགས་ཡོད་མཁན་ཅིག་ཆགས་ཀྱི་འདུག་བ། ཆགས་ཀྱི་ཡོད་རེད། ད་དེའི་སློབ་སྦྱོང་བྱེད་ས་དེ་མེད་པ་ཆགས་པ་ཡིན་ཙང་། དེ་འདྲའི་བོད་པའི་ཆོས་དང་རིག་གཞུང་དང་བོད་པའི་མི་རིགས་ལ་ཅིག་དགའ་ཞེན་དང་ཞེན་ཁོག་ཡོད། ཞེན་ཁོག་ཡོང་ས་གི་ཡོང་ཐུབ་ཡ་གི་ཆ་རྐྱེན་རུ་ཅིག་ཉུང་རུ་ཕྱིན་པ་རེད་བ། ཕངས་པོ་རེད། སུད་སི་རྒྱལ་ཁབ་དང་ལེག་ཏེན་སི་ཏན་མངའ་ཁུལ་གྱི་བོད་རིགས་ཚོགས་པ་གི་ཚོགས་གཙོ་དགེ་འདུན་རྒྱ་མཚོ་ལགས་ནས། ཁོང་ཚོ་བོད་རིགས་ཚོགས་པ་གི་ངོས་ནས་ཞིབ་འཇུག་སློབ་གཉེར་གྱི་ལས་འཆར་འདི་དག་མཚམས་འཇོག་བྱས་པ་ནི་ཧ་ཅང་བློ་ཕམ་གྱི་རང་བཞིན་དུ་མཐོང་གི་ཡོད་པ་དང་། ལྷག་པར་བོད་ཀྱི་སྐད་ཡིག་རིག་གཞུང་སློབ་ཁྲིད་གློ་བུར་མེད་པར་བཟོས་པ་དེས། རྒྱ་ནག་གཞུང་གིས་བརྒྱུད་ནས་གནོན་ཤུགས་སྤྲོད་བཞིན་པ་གི་རྣམ་པ་དང་དོགས་གཞི་ཡོད་པ་གི་སྐོར་འགྲེལ་བརྗོད་གནང་སོང་། སུད་སི་རྒྱལ་ཁབ་ཀྱི་ཤེས་ཡོན་གྱི་སྡེ་ཁག་ཏུ་སྤྱིར་བཏང་ཆོས་ལུགས་དང་འབྲེལ་བ་གི་ཞིབ་འཇུག་གི་སྡེ་ཚན་ཉུང་ཉུང་ཡིན་མོད། རྩ་བའི་སུད་སི་གཙུག་ལག་སློབ་ཆེན་ཁག་ལྔ་གི་ནང་ཆོས་ལུགས་སློབ་སྦྱོང་དང་ཞིབ་འཇུག་གི་སྡེ་ཚན་བཙུགས་ཡོད་པ་ལས། སྦན་གཙུག་ལག་སློབ་ཆེན་ནི་བོད་ཀྱི་སྐད་ཡིག་རིག་གཞུང་དང་ནང་ཆོས་སློབ་གཉེར་གྱི་སྡེ་ཚན་ལྡན་པ་གི་གཙུག་ལག་སློབ་ཆེན་ཁོ་ན་དེ་ཆགས་ཡོད་པར་བརྟེན། འདས་པའི་ལོ་བཅུ་ཕྲག་འགའ་གི་རིང་ལོ་རེ་ལ་སློབ་ཕྲུག་5ནས་10གི་བར་བདུན་ཕྲག་རེ་ལ་ཆུ་ཚོད་10གི་རིང་བོད་ཀྱི་སྐད་ཡིག་རིག་གཞུང་སློབ་ཁྲིད་ཀྱི་འཛིན་གྲྭ་འཚོགས་བཞིན་པ་མཚམས་འཇོག་གནང་གི་ཡོད་ན་ཡང་། རྒྱ་གར་ནས་བརྒྱུད་པ་གི་བོད་ཀྱི་ནང་ཆོས་ཀྱི་ཐོག་གི་སློབ་ཁྲིད་འཛིན་གྲྭ་མུ་མཐུད་དུ་འགྲོ་འཆར་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། གཞོན་ནུ་རྡོ་རྗེ་མཚོས་བཤད་པའི་གསར་འགྱུར་ལ་གསན་རོགས་གནང་། རྒྱ་དཀར་ནག་གཉིས་བར་འདས་པའི་ལོ་ངོ་བཞི་ཙམ་རིང་ས་མཚམས་ཁུལ་དུ་བདག་དབང་རྩོད་རྙོག་གི་གནད་དོན་ཐོག་གྲོས་མོལ་རིམ་པ་བྱས་ཀྱང་ཞི་འགྲིག་གི་གྲུབ་འབྲས་མ་བྱུང་བར་ལུས་ཡོད་པ་རེད། ཡིན་ནའང་ཉེ་སྔོན་ནས་རྒྱ་དཀར་ནག་གཉིས་ཀྱི་མཐོ་རིམ་དབུ་ཁྲིད་བར་གྲོས་མོལ་འགོ་འཛུགས་ཀྱིས་ཕྱོགས་གཉིས་བར་ཞི་འགྲིག་ཡོང་ཐབས་སུ་འབད་བརྩོན་བྱེད་བཞིན་ཡོད་པ་རེད། ཡིན་ནའང་རྒྱ་གར་དང་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཕན་ཚུན་འགྲན་རྩོད་དང་འཁོན་འཛིན་གྱི་གླེང་བརྗོད་ཤུགས་ཆེར་གནས་མུས་ཡིན་པ་རེད། རྒྱ་ནག་ནང་ཁྱབ་ཆེ་བའི་ཝང་དབྱི་ཞེས་པ་སྟེ་NetEase News ཞེས་པའི་དྲ་རྒྱ་རུ། དེ་རིང་ཕྱི་ཚེས་26ཉིན་སྤེལ་བའི་གནས་ཚུལ་ནང་དུ། རྒྱ་གར་མི་མང་གི་བརྒྱ་ཆ་གི་72ཡིས་གལ་ཏེ་རྒྱ་ནག་མི་དམངས་བཅིངས་འགྲོལ་དམག་ལ་ཡང་བསྐྱར་འཐབ་འཛིང་བྱས་པ་ཡིན་ན། རྒྱ་གར་གྱི་དམག་དཔུང་ལ་རྒྱལ་ཁ་ཐོབ་རྒྱུར་ཡིད་ཆེས་བྱེད་ཀྱི་ཡོད་ཟེར་གྱི་འདུག་པས། ཡིད་ཆེས་དེ་གང་ནས་ཡོང་བ་ཡིན་ནམ་ཞེས་འགོ་བརྗོད་དུ་བཀོད་པའི་བཤད་ཚུལ་དེར་ངོས་ལེན་མིན་པའི་རྣམ་འགྱུར་དང་བཅས། དོན་དངོས་ཐོག་རྒྱ་གར་མི་མང་ལ་དངོས་ཡོད་མིན་པའི་ལྟ་ཚུལ་འདི་ལྟ་བུ་ཡོད་པ་དེ་ནི་རྒྱ་གར་གཞུང་གིས་རྒྱུན་འཁྱོངས་བྱེད་པའི་རྫུན་གཏམ་གྱི་དྲིལ་བསྒྲགས་དང་འབྲེལ་བ་ཆེན་པོ་ཡོད་ཅེས་དང་། ཕྱི་ལོ་1962ལོར་རྒྱ་དཀར་ནག་གཉིས་བར་དམག་འཁྲུག་བྱུང་ནས་ལོ་ངོ་60ལྷག་ཙམ་ཕྱིན་ཡོད་ཀྱང་། རྒྱ་གར་བ་རྣམས་ད་དུང་སྐབས་དེ་དུས་ཀྱི་གྲིབ་ནག་ནང་དུ་འཚོ་བཞིན་ཡོད། རྒྱ་གར་གྱི་ཡིད་ཆེས་དེ་དངོས་གནས་མ་ཤེས་པ་ལས་བྱུང་བ་མཐོང་ཐུབ། 1962ལོའི་ལོ་རྒྱུས་ངོ་མ་ཤེས་རྟོགས་བྱུང་བ་ཡིན་ན། དེ་ནས་རང་གི་བསམ་ཚུལ་དེ་ཅི་འདྲའི་ཆོ་མེད་ཡིན་པ་ཤེས་ཐུབ་ཅེས་སོགས་རྒྱ་གར་ཕྱོགས་ལ་དམའ་འབེབས་ཀྱི་གཏམ་བརྗོད་སྣ་ཚོགས་དྲ་ལམ་དེར་སྤེལ་འདུག། ཡང་Eurasian Times་ཞེས་པས་ཕྱི་ཟླ་2པའི་ཚེས་2ཉིན་སྤེལ་བའི་གནས་ཚུལ་ནང་དུ། རྒྱ་གར་དང་རྒྱ་ནག་གི་འབྲེལ་བ་སླར་གསོ་བྱེད་པར་འབད་བརྩོན་བྱེད་བཞིན་པའི་སྐབས་འདིར། རྒྱ་ནག་གིས་གོ་ཝན་ལུང་གཤོང་གི་འཁྲུག་རྩོད་ཁྲོད་ཚེ་སྲོག་ཤོར་བའི་རྒྱ་ནག་གི་དམག་མི་ཚོས་བློ་སྟོབས་ཆེན་པོས་རྒྱལ་ཁབ་སྲུང་སྐྱོབ་བྱས་ཏེ། ཕྱི་རྒྱལ་གྱི་བཙན་འཛུལ་ལ་འགོག་རྒོལ་བྱས་ལུགས་ཀྱི་བསྟོད་བསྔགས་བྱས་ཏེ། ལོ་བཞིའི་སྔོན་གྱི་དོན་རྐྱེན་བསྐྱར་གླེང་གིས་རྒྱལ་ཞེན་རིང་ལུགས་ཀྱི་ལངས་ཕྱོགས་དྲིལ་བསྒྲགས་བྱས་ཡོད་སྐོར་གསལ་འདོན་བྱས་འདུག། གནས་ཚུལ་ནང་མུ་མཐུད་བཀོད་པར། ཁ་ར་གོ་རམ་རི་རྒྱུད་ཀྱི་ས་ཁུལ་རྩུབ་པོ་དང་འཐབ་ཇུས་གལ་ཆེན་ཡིན་པའི་གོ་ཝན་ལུང་གཤོང་ནས་བྱུང་བའི་གདོང་ཐུག་དེ་ནི། ལོ་ངོ་40ལྷག་གི་རིང་རྒྱ་གར་དང་རྒྱ་ནག་བར་གྱི་མཐའ་མཚམས་རྩོད་རྙོག་ཚབས་ཆེ་ཤོས་ཤིག་ཡིན་སྐོར་གནས་ཚུལ་ནང་བཀོད་འདུག། གང་ལྟར་2020ལོར་རྒྱ་དཀར་ནག་གཉིས་ཀྱི་དམག་མིའི་བར་བྱུང་བའི་འཁྲུག་འཛིང་དོན་རྐྱེན་བྱུང་བའི་རྗེས་སུ། རྒྱལ་ཁབ་གཉིས་ཀས་རིམ་བཞིན་འབྲེལ་བ་བརྟན་ལྷིང་ཡོང་བར་འབད་བརྩོན་བྱས་ཏེ། དམག་དོན་རྩོད་རྙོག་སེལ་རྒྱུ་དང་ཕྱི་འབྲེལ་ཞི་འཇམ་ཡོང་རྒྱུའི་དམིགས་ཡུལ་གྱི་གྲོས་མོལ་ཐེངས་མང་བྱས་ཡོད་པ་དང་། ཞི་འགྲིག་ཡོང་ཐབས་ཀྱི་འབད་བརྩོན་དེ་དག་གི་ཁྲོད་དུ། ཉེ་སྔོན་ཕྱི་ཟླ་2པའི་ཚེས་21ཉིན། རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཨེས་ཇེ་ཤན་ཀར་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་གཉིས་བར་མཇལ་འཕྲད་བྱས་ཡོད་པ་དང་། དེས་ཕྱོགས་གཉིས་ཀྱི་འགྲན་སློང་དང་མངའ་ཁུལ་གྱི་རྩོད་རྙོག་ཞི་འཇམ་སུ་གཏོང་བའི་ཕྱི་འབྲེལ་གྱི་འབད་བརྩོན་རྒྱུན་འཁྱོངས་བྱེད་བཞིན་པ་མཚོན་ཡོད་པ་རེད། རྒྱ་གར་ནང་ཡོད་པའི་རྒྱ་ནག་གཞུང་ཚབ་པ་ཞུས་ཧྥེ་ཧུང་གིས་གཞོན་སྐྱེས་འདུ་འཛོམས་ཤིག་གི་ཐོག་ཏུ། ད་ལྟའི་ཆར་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་ཡར་རྒྱས་འགྲོ་བཞིན་ཡོད་པ་དང་། ད་ལོ་རྒྱལ་ཁབ་གཉིས་བར་ཕྱི་འབྲེལ་བཙུགས་ནས་ལོ་ངོ་75འཁོར་བའི་དུས་ཚིགས་ལ་འཁེལ་ཡོད་པའི་སྐབས་དང་བསྟུན། རྒྱལ་ཁབ་གཉིས་ཀྱི་གཞོན་སྐྱེས་ཚོས་རྒྱལ་ཁབ་ཕན་ཚུན་བར་འབྲེལ་ལམ་ཡར་རྒྱས་གཏོང་བར་ནུས་ཤུགས་འདོན་དགོས་ཚུལ་བརྗོད་འདུག། ད་དུང་ཁོས་ཕྱིའི་རྒྱལ་ཁབ་ཁག་གི་ཁྲོད་དུ་རྒྱ་དཀར་ནག་གི་འཆམ་མཐུན་འབྲེལ་བར་མི་དགའ་མཁན་ཡོད་ནའང་། རྒྱ་དཀར་ནག་གཉིས་ནི་གལ་ཆེའི་ཁྱིམ་མཚེས་རྒྱལ་ཁབ་ཡིན་པས། རྒྱལ་ཁབ་གཞན་དག་གིས་རྒྱ་ནག་ནི་ཉེན་ཁ་ཅན་ཡིན་ལུགས་ཀྱི་བཤད་སྟངས་དེ་འུར་སྒྲོག་ཙམ་ཡིན་ལུགས་བཤད་འདུག། གནད་དོན་དེ་དང་འབྲེལ། རྒྱ་གར་གྱི་ཉམས་ཞིབ་ལྟེ་གནས་ཁང་གི་ཉམས་ཞིབ་པ་ཁ་ཕེ་ཊི་མན་ཁེ་ཁར་ལགས་ཀྱིས། རྒྱལ་ཁབ་གཉིས་བར་གྱི་ལོ་བཞི་ལྔ་ཙམ་གྱི་ས་མཚམས་རྩོད་རྙོག་རྗེས་ཞི་འགྲིག་ཡོང་ཐབས་བྱེད་པ་དེར་རྒྱུ་མཚན་མང་དག་ཅིག་ཡོད་སྲིད་ཀྱང་། གཅིག་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཌི་ཊྲམ་ཕུ་གི་སྲིད་དབང་གི་ཤུགས་རྐྱེན་འོག་རྒྱ་ནག་གིས་རྒྱ་གར་དང་ལྷན་དུ་འབྲེལ་བ་ཡར་རྒྱས་གཏོང་ཐབས་སུ་འབད་བརྩོན་བྱེད་ཀྱི་ཡོད་སྐོར་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། This has happened in the anticipation of President Trump's victory. 2020ལོར་རྒྱ་དཀར་ནག་གཉིས་བར་ལ་དྭགས་ཀྱི་གོ་ཝན་ལུང་གཤོང་ནས་ཕྱོགས་གཉིས་ཀྱི་དམག་དཔུང་བར་གདོང་ཐུག་བྱུང་ནས། རྒྱལ་ཁབ་གཉིས་ཀའི་དམག་མིར་ཤི་རྨས་ཀྱི་དོན་རྐྱེན་བྱུང་བ་སོགས་ཀྱི་གནད་དོན་དང་འབྲེལ། ཕྱོགས་གཉིས་ཀས་ས་མཚམས་ཁུལ་དུ་དམག་དཔུང་ཕོན་ཆེན་འགྲེམས་འཇོག་གིས། རྒྱ་དཀར་ནག་གཉིས་བར་འདས་པའི་ལོ་ངོ་བཞི་ལྔ་ཙམ་གྱི་རིང་ས་མཚམས་ཁུལ་དུ་བདག་དབང་རྩོད་རྙོག་གི་གནད་དོན་ཐོག་གྲོས་མོལ་རིམ་པ་བྱས་ཤིང་། ཞི་འགྲིག་གི་གྲུབ་འབྲས་མ་བྱུང་བར་ལུས་ཡོད་ནའང་། རྒྱལ་ཁབ་གཉིས་ཀྱི་མཐོ་རིམ་འགོ་ཁྲིད་བར་གྲོས་མོལ་གྱི་འཕེལ་རིམ་གསར་བ་ཞིག་འགོ་འཛུགས་ཀྱིས་ཞི་འགྲིག་ཡོང་ཐབས་སུ་འབད་བརྩོན་བྱེད་བཞིན་པ་རེད། ཡོ་རོབ་མཐུན་ཚོགས་ཀྱིས་ཚོང་ལས་ཀྱི་དགོས་མཁོ་དང་གནམ་གཤིས་ཀྱི་དམིགས་ཚད་དོ་མཉམ་ཡོང་ཐབས་འཚོལ་བཞིན་ཡོད་པ་རེད། ཟླ་འདིའི་ཕྱི་ཚེས་26ཉིན་ཡོ་རོབ་མཐུན་ཚོགས་ཀྱིས་སྤྱི་བསྒྲགས་ཤིག་སྤེལ་ནས། འབྱུང་འགྱུར་ཁོར་ཡུག་གི་སྒྲིག་སྲོལ་སྟབས་བདེར་བཏང་སྟེ། ཨ་རི་དང་རྒྱ་ནག་གི་ཁེ་ལས་འགྲན་རྩོད་དང་བསྟུན་ནས། ཡོ་རོབ་ཀྱི་དཔལ་འབྱོར་ལ་དག་ཐེར་གཏོང་ཐུབ་དགོས་པའི་སྐོར་བཀོད་ཡོད་པ་རེད། གནས་ཚུལ་ནང་དུ། དཔལ་འབྱོར་འཕེལ་རྒྱས་ཀྱི་གནད་དོན་ལ་དོ་ནན་གྱིས་འགྲན་རྩོད་ལ་ཁ་ཕྱོགས་པ་དེ་ནི། ཨོར་སི་ལ་ཝན་ཌར་ལེ་ཡན་ལགས་ཀྱིས་ཡོ་རོབ་མཐུན་ཚོགས་ཀྱི་ཚོགས་གཙོའི་འོས་འགན་འཁུར་བ་ནས་བཟུང་། གནམ་གཤིས་འགྱུར་ལྡོག་གི་ལྟ་སྟངས་ལ་སྔར་དང་མི་འདྲ་བའི་འགྱུར་བ་སོང་བ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པའི་སྐོར་བཀོད་ཡོད་པ་རེད། ཡོ་རོབ་ཀྱི་བཟོ་ལས་ཀྱི་འགན་འཛིན་སི་ཏེ་ཧྥིན་ལགས་ཀྱིས། ཡོ་རོབ་ཀྱིས་ད་ལྟ་ལྗང་མདོག་ཚོང་ལས་སྟབས་བདེར་བཏང་ནས། ཁེ་ལས་འགྲན་རྩོད་ལ་ཤུགས་སྣོན་བྱེད་བཞིན་ཡོད་པའི་སྐོར་བཤད་ཡོད་པ་རེད། ཨ་མེ་རི་ཁའི་སྲིད་འཛིན་ཁྲོམ་ཕུ་ཡིས། ཨ་མེ་རི་ཀ་དང་པོར་འཇོག་པའི་འཐབ་ཇུས་ཀྱིས་ཡོ་རོབ་དང་མཉམ་དུའང་དཔལ་འབྱོར་གྱི་འཐབ་རྩོད་འབྱུང་རྒྱུའི་ཉེན་ཁ་ཡོད་པར་བརྟེན་ནས། གནད་དོན་དེའི་ཐད་འགྱུར་བཅོས་མི་གཏོང་ཀ་མེད་དུ་གྱུར་བ་ཞིག་ཡིན་པའི་སྐོར་བཀོད་ཡོད་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་གསན་བཞིན་པ་འདི་ནི། དེང་དུས་ཀྱི་བོད་ཅེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་དེང་དུས་ཀྱི་བོད་ཅེས་པའི་ལེ་ཚན་ནང་དུ། རྒྱ་ནག་གིས་མི་ལོ་བཞི་ཙམ་གྱི་སྔོན་ནས་བོད་མདོ་དབུས་ཁམས་གསུམ་གྱི་འབྲོག་ཐང་ཁག་ཏུ། ཉི་འོད་ཀྱི་ཤེལ་ལེབ་བཀབ་དང་འགེབས་བཞིན་ཡོད་པའི་གནས་ཚུལ་རིམ་འགོད་བྱ་རྒྱུའི་ལས་འཆར་གྱི་ཚན་པ་དང་པོ་སྟེ། རྒྱ་ནག་གིས་བོད་མདོ་སྨད་ཀྱི་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་གྱི་འབྲོག་པའི་རྩྭ་ཐང་ཆེན་པོ་ཁག་ལ་ཉི་འོད་ཀྱི་ཤེལ་ལེབ་བཀབ་དང་འགེབས་བཞིན་པའི་དབང་གིས། ས་ཁུལ་དེ་དག་གི་འབྲོག་པའི་འཚོ་གནས་ལ་ཉེན་ཁ་ཆེན་པོ་འཕྲད་བཞིན་ཡོད་པའི་སྐོར་གྱི་གནས་ཚུལ་ཕྱོགས་བསྡུས་བྱེད་རྒྱུ་ཡིན། འདི་གའི་རླུང་འཕྲིན་ཁང་གིས་རྩད་ཞིབ་བྱས་པར་གཞིགས་ན། རྒྱ་ནག་གི་ཉི་འོད་ནུས་པའི་མཐུན་ཚོགས་ཞེས་པའི་དྲ་རྒྱའི་སྟེང་དུ། སྤྱི་ལོ་2023ལོའི་ སྤྱི་ཟླ་11པའི་ཚེས་8ཉིན་མཚོ་ལྷོ་ཁུལ་གུང་ཧོ་རྫོང་གི་དུད་ཐང་ཉ་གློག་ལས་དོན་གྱི་གྲུབ་འབྲས་སྐོར་བཀོད་ཡོད་པའི་ནང་དུ། མཐོ་ཚད་ལ་སྨི་210ཡོད་པ་དང་། ཆེ་ཆུང་ལ་སྨི་གྲུ་བཞི་མ་20ཅན་གྱི་ཤེལ་ལེབ་3000བཙུགས་ཡོད་པ་དེས། ཁོར་ཡུག་དང་ཡོང་འབབ་གང་གི་ཆ་ནས་ཀྱང་ཕན་ཐོགས་ཆེན་པོ་བྱུང་ཡོད་ཚུལ་བཀོད་ཡོད་ལ། མཚོ་ལྷོ་ཁུལ་གྱི་ཉི་འོད་ཤེལ་ལེབ་བསྒར་ཡུལ་སྤྱིའི་རྒྱ་ཁྱོན་ལ་ཁ་གསལ་བཏོན་མེད་ནའང་། མཚོ་སྔོན་སྲིད་གཞུང་གི་དྲ་རྒྱའི་སྟེང་དུ། མཚོ་ལྷོ་ཁུལ་དུད་ཐང་གི་ཤེལ་ལེབ་བསྒར་སའི་རྒྱ་ཁྱོན་ནི་སྤྱི་ལེ་གྲུ་བཞི་མ་609ཡིན་པ་དང་། སྤྱི་ལོ་2023ལོར་རྒྱ་སྒོར་དུང་ཕྱུར་130བཏང་ནས། མཚོ་ལྷོ་ཁུལ་ཡོངས་སུ་ཉི་འོད་ཀྱི་གློག་ཤུགས་སྟོང་ཝ་ཁྲི་ཚོ་1533ལ་སླེབས་ཡོད་པའི་སྐོར་བཀོད་ཡོད་འདུག་ལ། མཚོ་སྔོན་ཞིང་ཆེན་མི་དམངས་སྲིད་གཞུང་གི་དྲ་བ་ཞེས་པར། སྤྱི་ལོ་2022ལོའི་སྤྱི་ཟླ་8པའི་ཚེས་30ཉིན་གནས་ཚུལ་སྤེལ་དོན། མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་གུང་ཧོ་རྫོང་གི་དུད་ཐང་ཉི་འོད་ནུས་པའི་ལས་གཞི་དེ་ནི། སྤྱི་ལོ་2020ལོའི་སྤྱི་ཟླ་9པའི་ཚེས་30ཉིན་གཏན་འབེབས་བྱས་པའི་རྒྱ་ནག་གི་དྭངས་གཙང་ཐོན་ནུས་འཛུགས་སྐྲུན་ཟེར་བའི་རྣམ་གྲངས་གཙོ་གྲས་ཀྱི་གྲས་སུ་བཞག་ནས་འཛུགས་སྐྲུན་བྱས་པ་ཞིག་ཡིན་པའི་སྐོར་བཀོད་ཡོད་པ་རེད། འདི་གའི་རླུང་འཕྲིན་ཁང་ལ་དངོས་མིང་བརྗོད་ན་ཉེན་ཁར་འཕྲད་པའི་བོད་ནང་གི་མདོ་སྨད་ཧོ་ཁའི་ཡིན་པའི་བོད་མི་གཅིག་དང་། གུང་ཧོ་རྫོང་གི་བོད་མི་གཅིག་བཅས་མི་སྣ་གཉིས་ཀྱིས་འགྲེལ་བརྗོད་བྱས་པ་ལས། བོད་ནང་གི་བོད་མི་གཅིག་གིས་འདི་གའི་གསར་འགོད་པར་གསུངས་དོན། ད་ཐེངས་དུད་ཐང་ཤེས་ཡོང་མོ། དུད་ཐང་ཞིམ་པོ་ད་ཤོང་ཁ་ཡིན་ན་དུད་ཐང་བ་མ་ཡིན་ན་རི་ཁ་ཐོན་འདུག་ཁོ་ཡིན་ན་ཧོ་ཁ་གི་མར་ཁ་གི་རི་ཁ་དེ་ཐོན་འདུག་དེ་ཟིག་གི་དུད་ཐང་ཞིམ་མ་ཀ་ཡི་ཆར་ཐོག་གི་ར་དེ་གི་ད་ཞིམ་པོ་ཨ་མི་བ་ཡིན་གི་མ་ར་གཏོང་ལུགས་དེ་ཐོན་ནས་ལི་ཡ་ར་ཀ་ཡི་དེ་ཡོང་ད། དེ་ཡར་གི་མེད་ལ་གབ་ན་ཆོག་ཟིག་མོ། རྒན་ཁ་ར་ལས་ན་ཆོག་ཟིག་མོ་ཡ། མི་ལོ་4འི་སྔོན་ནས་བཟུང་མཚོ་ལྷོ་ཆབ་ཆ་ཁུལ་ནས་དཀར་མོ་གཡང་འཁྱིལ་བར་གྱི་དུད་ཐང་གསུམ་ཞེས་པའི་ཐང་ཆེན་གསུམ་ལ་ཤེལ་ལེབ་བཀབ་ནས་ད་ལྟའི་ཆར་དུད་ཐང་དང་པོ་ཚང་མ་བཀབ་ཚར་བ་དང་། དུད་ཐང་གཉིས་པར་བཀབ་ཚར་གྲབས་ཡོད་པའི་སྐོར་འགྲེལ་བརྗོད་གནང་སོང་ལ། གཞན་ལས་འཆར་དེར་བོད་མི་རྣམས་ལ་གདམ་ག་གང་ཡང་མེད་པའི་སྐོར་གསུངས་དོན། ཨོ་རེད་རེད་རེད། ད་འདི་ཤེལ་ལེབ་དེ་ད་ཀྱི་རང་གི་གདམ་ག་ཟིག་མེད་ཀྱི་ཟེར་ན། རང་གི་གདམ་ག་ཡོད་ནི་དེ་མོ་ཟིག་ན་ད་ཚ་ག་ད་ཁྱོད་འདི་ང་ཚོང་བ་དང་ལས་ཟིག་དེ་ལས་རང་ཨ་ཁྱོད་ཀྱི་ཚོང་གཏམ་ཐུམ་པིན་མ་རེད། དེ་ལས་འཆར་གཞི་ཡོད་ག་འཆར་གཞི་ཡོད་ནི། འཆར་གཞི་གི་ནང་དེ་ཐོན་དང་ད་ཚོ་ཁྱོད་ཡིན་མིན་སོ་སོ་ནི་མ་རེད། དེ་དང་ད་དེ་ཁྱོད་སྒོར་མོ་ཟིག་ཤིན་ཐོག་ནི་རེད་ཡ། དེ་དང་ན་དེ་ཁྱོད་ཀྱི་ཁྱོད་གདམ་ག་ཁྲིད་ཡོད་ནི་མ་རེད། ཉོ་རྒྱུ་མི་ཉོ་ནི་མ་རེད། ས་ཁུལ་དེ་དག་གི་བོད་ཀྱི་འབྲོག་པ་རྣམས་ལ་བཀབ་ཆོག་མིན་གྱི་ཐོབ་ཐང་གང་ཡང་མེད་པར། ཁ་གསབ་ཟེར་བའི་ངེས་གཏན་མེད་པའི་རྒྱ་སྒོར་ཉུང་ངུ་རེ་སྤྲད་པའི་རྗེས་སུ། བཙན་བཀའ་བཏང་ནས་ཕྱུགས་འཚོ་རུ་མ་བཅུག་པའི་དབང་གིས། བོད་མི་རྣམས་ཀྱིས་ཕྱུགས་ཟོག་རྣམས་མི་བཙོང་རང་བཙོང་དུ་གྱུར་ཡོད་ལ། མ་འོངས་པར་ཕྱུགས་ཟོག་བཙོང་བའི་སྒོར་མོ་རྫོགས་ཚར་བའི་རྗེས་སུ། འཚོ་གནས་ལ་ཉེན་ཁ་ཆེན་པོ་འཕྲད་ངེས་པའི་སེམས་ཁུར་བྱེད་བཞིན་ཡོད་པའི་སྐོར་འགྲེལ་བརྗོད་བྱས་སོང་། གནས་ཚུལ་མཁོ་སྤྲོད་པས། ས་ཆེན་པོ་བཀབ་པའི་ཤེལ་འོད་གནམ་ལ་བརྒྱབ་པའི་དབང་གིས། སྤྲིན་པའི་ནང་དུ་ཆུ་འཛིན་མི་ཐུབ་པར། ཆར་ཆུ་མ་བབས་པའི་དབང་གིས། ཚ་དྲོད་ཆེ་རུ་འགྲོ་བཞིན་ཡོད་པ་དེས། མི་རྣམས་ལ་འཇིགས་སྣང་འདྲ་ཞིག་སྤྲད་ཡོང་གི་འདུག་ཅེས་འགྲེལ་བརྗོད་བྱས་སོང་། གནས་ཚུལ་མཁོ་སྤྲོད་པས་མུ་མཐུད་དུ། ས་ཁུལ་དེའི་གནའ་མིའི་ཁ་དཔེ་ལ། དུད་ཐང་གསུམ་ཉུལ་བ་མཛད་མི་རེད། སྟག་མཚོ་སྒང་གཤིན་རྗེའི་ཆོས་རྒྱལ་རེད་ཅེས། སྔོན་མ་རྟར་ཞོན་ནས་སོང་ན་འཛད་མཐའ་མེད་པའི་ཐང་ཆེན་དེ་གསུམ་འབྲོག་པ་རྣམས་ཀྱི་ལག་ནས་བཙན་འཕྲོག་བྱས་ཡོད་པ་མ་ཟད། མུ་མཐུད་དུ་མང་རྫོང་གི་མུ་གེ་ཐང་དང་། འབའ་རྫོང་གི་འབའ་ཐང་། རྩི་གོར་ཐང་རྫོང་གི་ཧོལ་ཁའི་རྩྭ་ཐང་བཅས་རྩྭ་ཐང་ཆེན་པོ་གསུམ་ལ་མུ་མཐུད་དུ་ཤེལ་ལེབ་བཀབ་རྒྱུའི་ལས་འཆར་འགྲོ་བཞིན་ཡོད་པའི་དབང་གིས། ས་ཁུལ་དེ་དག་གི་འབྲོག་པ་རྣམས་ཀྱིས་སེམས་ཁུར་ཆེན་པོ་བྱེད་བཞིན་ཡོད་པ་མ་ཟད། མང་རྫོང་གི་མུ་གེ་ཐང་དུ་ཟོག་འཚོ་མཁན་རབ་རྒན་གྲོང་ཚོ་སོགས་སུ། རྒྱ་ནག་གི་ལས་འཆར་དེ་འགོག་ཐབས་མེད་པའི་དབང་གིས། ད་ལྟ་ནས་ཕྱུགས་ཟོག་རྣམས་བཙོང་བཞིན་ཡོད་པའི་གནས་ཚུལ་འགྲེལ་བརྗོད་གནང་ཡོད་པ་རེད། གཞན་བོད་ནང་ནས་གནས་ཚུལ་མཁོ་སྤྲོད་བྱེད་མཁན་ཞིག་གིས། ལས་གཞི་འདི་ནི་ཁོ་ཚོའི་ས་ཁུལ་ཙམ་མིན་པར། མཚོ་སྔོན་པོའི་རྐང་ཚ་སོགས་ས་ཁུལ་གང་སར་ཤེལ་ལེབ་བཀབ་ནས་ཡོང་གི་ཡོད་པའི་དབང་གིས། ཕྱུགས་ཟོག་འཚོ་ཆོག་གིན་མི་འདུག་ཅེས་འགྲེལ་བརྗོད་གནང་དོན། དེ་ནས་ད་ཨ་ར་མཚོ་སྔོན་པོ་ས་ག་དེར་ཡང་དཔེ་ལྟ་བུ་འཇོག་ནི་ཟིག་གོ་ར། རྐང་ཚ་ད་ར་དེ་ལྟར་ཟིག་གོ། ད་དེ་ལྟར་ཡང་འགབ་གོ་ནི་ཟིག་གོ། ད་འདི་གཞོགས་གཞོགས་ན་ད་ཡོང་གི་ཟིག་དང་ན་ད་དེ་རེད། ད་ཟོག་འཚོ་གི་འཇོག་གོ་ནི་མ་རེད། གནས་ཚུལ་དེའི་སྐོར་ནས་ད་ལྟ་ཧོ་ལན་གྱི་རྒྱལ་ཁབ་ཏུ་བཞུགས་པའི་སྐྱེ་དངོས་རྫས་སྦྱོར་རིག་པའི་ཆེད་མཁས་པ་དང་། སྐྱེ་དངོས་རྫས་སྦྱོར་གྱི་ལག་རྩལ་པའི་ཕྱག་ལས་གནང་བཞིན་པའི་ཨ་རིག་དམ་ཆོས་བསམ་འཕེལ་ལགས་ཀྱིས། ཉི་འོད་ཀྱི་ཤེལ་ལེབ་ཀྱི་ངོ་བོ་དང་བྱེད་ནུས་སོགས་ཀྱི་སྐོར་ནས་ངོ་སྤྲོད་གནང་དོན། ད་ཉི་མའི་འོད་ཤུགས་གློག་ཤུགས་ལ་འདྲེན་ཆས་ཤིང་ལེབ། Solar Panels གོ་ག་ཟེར། ད་འདིའི་མྱིང་འདི་ད་དོན་དག་ངོ་མ་བོ་ཟེར་ར་སྐོར་ར་ཡིན་ན། ད་ཉི་མའི་འོད་ཤུགས་གློག་ཤུགས་ལ་འདྲེན་ཆས་ཤེལ་ལེབ་ཟེར། ད་དེ་མོ་ཟིག་ཚིག་དེ་མོ་ཟིག་ཡིན་ས་རེད། ཤེལ་ལེབ་འདི་བཟོ་དུས་ཙམ་པ་འདི་འདི་ལ་ཅལ་གྲུ་བཞི་གྲུ་བཞི་གྲུ་བཞི་ཡོད་ནི་ཟིག་གི། ཅལ་60ཅན་པ་ཟིག་རེད། ཅལ་72ཅན་པ་ཟིག་ད་རིགས་གཉིས་ཡོད་གི། དེ་གི་དུས་ཙམ་པ་ནས་ད་འདི་འོད་ཤུགས་གློག་ཤུགས་འདྲེན་ཆས་གི་ཤེལ་ལེབ་འདིའི་ནང་དེ་ལ་རྫས་སྦྱོར་ད་ཆི་ཟིག་ཡོད་གི་དེ་ཟིག་དང་ན། ད་འདིའི་ནང་ན་དངུལ་ཡོད་གི། ཟངས་ཡོད་གི། ཞ་ཉེ་ཡོད་གི། དེ་ནས་ད་ཨར་སེ་ནིག་ཨར་སེ་ནིག་ཟེར་དང་ན་ཕལ་ཆེར་ དུག་རྫས་ཟེར་ཡོད་གི། ད་གང་ལྟར་ད་དེ་དུག་རྫས་ཡིན་གྱི་རེད། དེ་ད་ལི་ཌི་ཡོད་གི། དེ་ནས་ད་ཁ་ཌི་མི་ཡམ་ཡོད་གི། ཨ་ནི་སེ་ལི་ནི་ཡམ་ཡོད་གི། ད་འདི་ཚོ་ཚང་མ་ག་རེ་ཟེར་བཏང་ན་འདིའི་རིགས་འདི་སོང་ན་ད་གཏེར་རིགས་ཟེར་གོ་རེད། ད་དངུལ་ཡིན་ན་འདྲ་གི། ཟངས་ཡིན་ན་འདྲ་གི། ཞ་ཉེ་ཡིན་ན་འདྲ་གི། གངས་ཅན་འདིའི་ནང་ད་ཡོད་རྒྱུ་གི་རྫས་རིགས་འདི་གི་ད་ལྗིད་ཚད་འདི་ཚད་ངེས་ཅན་ཟིག་ག་སླེབས་སོང་བ་ཡིན་པ་ན། ད་འདི་ཨ་ནི་ཉེན་ཁ་ཆེ་བའི་གད་སྙིགས་ཟེར་ནོ་ད་དེའི་ནང་ལ་འགྲོ་གི་ཡོད་གི། ད་ཉེན་ཁ་ཆེ་བའི་གད་སྙིགས་ཟེར། ད་ཉེན་ཁ་ཆེ་བའི་གད་སྙིགས་དེ་ཆི་ཟིག་རེད་འདུག་ཟེར་བཏང་ཡིན་པ་ན། ད་དེ་ལ་སྐྱེ་དངོས་ཀྱི་ཨ་ནི་གད་སྙིགས་དང་རྡུལ་ཕྲན་གད་སྙིགས་ཡོད་ག་ཟེར། ད་དཔེ་བཞག་ན་རྡུལ་ཕྲན་མཚོན་ཆ་བཟོ་གོ་ནོ་ཅན་གོ། ད་མཚོན་ཆ་བཟོ་གོ་ནོ་འདི་གི་རྡུལ་ཕྲན་གྱི་གད་སྙིགས་དེ་ར། དེ་འདྲ་སྐྱེ་དངོས་ཀྱི་རྫས་སྦྱོར་འདྲ་མི་འདྲ་ཅིག་དེ་གི་གད་སྙིགས། ད་འདི་ཚོ་ཚང་མ་ནང་ལ་ཡང་གསེར་དང་ཟངས་ད་འདི་ཚོ་ཚང་མ་འདྲེས་ཡོད་རེད། དེའི་ནང་བཞིན་གྱི་ད་འདི་ཉི་གློག་གི་འོད་ཤུགས་འདི་གློག་ཤུགས་འདྲེན་བྱེད་ཀྱི་འཕྲུལ་ཆས་འདིའི་ནང་ར་ཚང་མ་འདི་འདུས་ཡོད་གི་ཟེར། དེ་འདྲ་ཡོད་ཙང་དེ་འདྲ་ནུབ་ཕྱོགས་ཡིན་པ་ཡིན་ན་འདི་ཉི་གློག་གི་ཤེལ་ལམ་འདི་ཚོ་རྗེས་མ་རྙིང་པ་ཆགས་སོང་ནས་དམིགས་བསལ་གྱི་གད་སྙིགས་འདི་དཔེ་དེ་ཁོར་ཡུག་ར་དེ་གནོད་པ་མི་བྱུང་བ་དམིགས་བསལ་གྱི་ཁུར་གྱི་གད་སྙིགས་འདི་ཕྱིར་ར་བསྡུ་ས་དང་གད་སྙིགས་དེ་བླུག་ས་ཡོད་རེད། འོ་དེ་ཚོ་ཁོ་ཚོ་ད་ལྟ་ནས་གྲ་སྒྲིག་བྱེད་ཡོད་རེད། ཡིན་ན་ཡང་ད་བོད་ནང་ན་ཡོད་ནོ་ཉི་གློག་གི་ཤེལ་ལམ་འདི་ཚོ་ལ་ཕལ་ཆེར་འདི་ད་མ་འོངས་པ་ལོ་50་60་གི་ནང་འདི་ཚོ་རྙིང་པ་ཆགས་སོང་བ་ཡིན་པ་ན། འདི་ཚོ་འཕྲོ་བརླག་འགྲོ་སོང་བ་ཡིན་པ་ན། ད་ཁོ་ཚོ་གི་ཨ་ནི་ཉེན་ཁ་ཆེ་བའི་གད་སྙིགས་ཀྱི་རིགས་སྲུང་སྐྱོབ་བྱས་བཞག་ན་ཁི་གི་དམིགས་བསལ་གྱི་ད་ལྟ་གད་སྙིགས་དེ་བེད་སྤྱོད་གོ་ཕལ་ཆེར་ཡོད་ཀྱི་མ་རེད་བསམ་གི། དེ་ཆི་རེད་ཟེར་ན་འདི་དངོས་གནས་དྲང་གནས་ད་ས་ལེ་བར་གྲུ་བཞི་མ་སྟོང་ཕྲག་མང་བོ་བཀྲམ་བཞག་ཡོད་རེད། ད་འདང་ཟིག་ཡོད་རེད། ད་འདི་ཚང་མ་ད་འདིའི་ནང་ལ་ཡོད་ཀྱི་སྤྱིར་བཏང་ཡིན་ནུབ་ཕྱོགས་ཡིན་པ་ཡིན་ན་ད་ཉི་གློག་གི་ད་ལྟ་ཤེལ་ལམ་འདི་གྲུ་བཞི་བཟོས་བཞག་ནོ་འདིའི་ནང་ལོགས་གི་ད་ལྟ་ད་ངས་བཤད་གོ་ནོ་གཏེར་རྫས་ཀྱི་རིགས་དེ་ད་དངུལ་ཟངས་ཞ་ཉེ་འདི་ཚོ་ཚང་མ་ད་ཚད་ངེས་ཅན་ཟིག་སླེབས་སོང་ཡིན་པ་ན། ད་ཁུར་གི་ཉེན་ཁ་ཆེ་བའི་གད་སྙིགས་ད་ཡིན་རྒྱུ་དུག་རྫས་ཀྱི་འགྱུར་གི་ཡོད་རེད། དེ་དྲི་འཕྲོ་ད་ད་ལྟ་གི་ཉི་མའི་འོད་ཤུགས་འདི་གློག་ཤུགས་འདྲེན་བྱེད་གོ་གི་ཤེལ་ལམ་འདིའི་ནང་འདི་ན་ད་ད་ཤིང་གི་བཤད་ན་ཅལ་60་ཐམ་པ་དང་72་ཐམ་པ་དེ། ཅལ་60་ཅན་པོ་འདི་ང་ཚོའི་ཁང་པ་ར་དེ་གང་བཞག་གོ་ནོ་དེ་རེད། ད་ཅལ་72་ཅན་པོ་ཡིན་པ་ན། ད་སྤྱིར་བཏང་གི་གློག་གི་ནུས་ཤུགས་འདྲེན་བྱེད་གོ་གི་ད་དེ་ལ་བེད་སྤྱོད་གཏོང་གི། དེ་ནི་ཙམ་མ་ད་ཕལ་ཆེར་ང་ཚོའི་ད་ལྟ་བོད་གི་རྩྭ་ཐང་དང་རི་སྒང་ཤེལ་གི་གབ་ཡོང་གོ་ནོ་འདི་ཡིན་གྱི་ན། ད་ཁང་པ་གི་ཐོག་འཇོག་གོ་ནོ་འདི་ལས་བལྟས་པ་ཡིན་པ་ན་དཔེ་དེ་ཤུགས་ཆེ་བ་ད་72་ཅན་པ། ཅལ་72་ཅན་པ་དེ་རེད་འདུག། དེ་ཡིན་དང་ན་ད་འདིའི་གི་ཨ་ནི་གད་སྙིགས་འདི་ཚང་མ་ད་མ་འོངས་པ་ལོ་50་60་གི་ནང་འཕྲོ་བརླག་སོང་བ་འདི་ཚང་མ་ས་ནང་ཐིམ་པ་ཡིན་ན། ད་འདིའི་ནང་ན་ཡོད་ནོ་གི་ཉེན་ཁ་ཆེ་བའི་གད་སྙིགས་རྫས་འགྱུར་གི་རིགས་དུག་རྫས་འདི་རིགས་འདི་དག་ད་མ་འོངས་པ་དཔེ་ད་ཁོར་ཡུག་གི་གཏོར་སྐྱོན་ཆེན་པོ་མ་ཟད་ད་མི་གི་ཨ་ནི་འཕྲོད་བསྟེན་ལ་ཉེན་ཁ་ཆེན་པོ་ཡོད་པ་དེ་ད་གསལ་བོ་བསྟན་ནོ། དེ་ཡིན་ཙང་ད་ནུབ་ཕྱོགས་ཡིན་པ་ཡིན་ན་ཉི་གློག་གི་ཤེལ་ལམ་འདི་ཉི་མའི་འོད་ཤུགས་དེ་གློག་ཤུགས་འདྲེན་ཆས་དེ་བཟོས་དུས་ཙམ་པ་དེ་རྒྱུ་ཆ་ཧ་ཅང་ཡག་པོ། དེའི་ནང་ལ་ཡོད་རྒྱུ་གི་དེ་ད་དངུལ་དང་ཟངས་དང་ཞ་ཉེ་དེ་དུག་རྫས་ཀྱི་རིགས་ཧ་ར་ད་ཉུང་ཉུང་ཟིག་ག་བསྒྱུར་བཞག་ནོ་དེ་ཡིན་གྱི་ན་ད་ཕྱི་སོ་མ་ར་བཏོན་མི་ཐུབ་པ། ད་ལྟ་ཤེལ་སྒོ་དང་དེའི་གི་གཉིས་ཀྱི་བར་དེ་ལ་ད་བཞག་ནས་ང་ཚོ་འཇོན་ན་དེ་ཕྱི་ལོགས་ཕྱི་སོ་བཏོན་མི་ཐུབ་ནོ་དེ་གི་ད་དཔེ་ད་བཟོས་ཡོད་ཚར་རེད། ཡིན་ན་ཡང་ད་ང་ཚོ་ཉེན་ཁ་ཆེ་ཤོས་ཀྱི་རྒྱ་ནག་གི་ཅི་རེད་ཟེར་ན་ཁིར་གི་ད་རྒྱུ་རྔམ་གི་ཆེད་དུ་འདིའི་གི་ཉི་གློག་གི་རྒྱུ་ཆ་ཡང་དཔེ་ཞན་རེ་ཞན་རེ་འགྲོ་གི་འདུག། ཇེ་ཞན་ཇེ་ཞན་ལ་སོང་ཙམ་པ་ནི་འདིའི་གི་གཏུམ་སྤྱོད་ཀྱི་ཤེལ་ལ་ཇེ་སྲབ་ཇེ་སྲབ། དེའི་ནང་ལོགས་ཀྱི་རྒྱུ་ཆ་ལ་སོགས་པ་གི་ད་འདིའི་གི་གཏེར་རྫས་ཀྱི་རིགས་དངུལ་ཟངས་ཞ་ཅན་འདི་དུག་རྫས་ཀྱི་ནང་བཅུག་གི་བཞག་ནོ་འདི་འདི་སྲུང་སྐྱོབ་བཞག་ནོ་ཟེར་ར་ཕྱི་སོ་མི་ཐོན་གྱི་སྐོར་འདིའི་གི་རྒྱུ་ཆ་འདི་ཡང་དཔེ་དེ་ཇེ་ཞན་ཇེ་ཞན། དེ་གི་དུས་ཙམ་པ་ད་ང་ཚོའི་བོད་ཀྱི་ས་ཁུལ་ལ་རྒྱ་ནག་གི་ལྟ་བུ་ནོ་འདི་བྱས་ན་ད་རྒྱུ་ཆ་གི་ཐོག་ནས་བྱས་ན་ར་རྒྱུ་ཆ་ཧ་ཅང་གི་ཞན་པོ་ཡིན་ཚར། ཆི་རེད་ཟེར་ན་ཁིར་གི་དཔེ་ད་བཟོ་གྲྭ་གཅིག་གི་ནས་ཁྲིམས་འབུ་མང་པོ་ཡི་བཞག་ན་བཀར་བཀོད་དུས་ཙམ་པ་ནི་འདིའི་གི་རྒྱུ་ཆ་ཞན་མ་གཏོགས་རྒྱུ་ཆ་ཡག་ཤོས་དེ་འཇོག་ཐུབ་གི་ཡོད་ཚད་མ་རེད། གཞན་ཡང་ཉི་འོད་ནུས་པའི་མཐུན་ཚོགས་ཞེས་པའི་དྲ་རྒྱའི་སྟེང་དུ། སྤྱི་ལོ་2023་ལོའི་སྤྱི་ཟླ་11་པའི་ཚེས་8་ཉིན་མཚོ་ལྷོ་ཁུལ་གུང་ཧོ་རྫོང་གི་ཏུའུ་ཐང་གི་ཉི་གློག་ལས་དོན་གྱི་གྲུབ་འབྲས་སྐོར་བཀོད་ཡོད་པའི་ནང་དུ། གསར་འགོད་པ་ཧྲིན་ཝེ་ཙུའུ་ཟེར་བ་ཞིག་གིས་མཚོ་ལྷོ་ཁུལ་ལྗང་མདོག་ཐོན་ལས་འཕེལ་རྒྱས་ལས་ཁུངས་ཀྱི་ལས་བྱེད་ལི་ཀོང་ཟེར་བར་ལས་འཆར་རྗེས་མའི་སྐོར་ལ་བཅར་འདྲི་ཞུས་པའི་ནང་དུ། ཏུའུ་ཐང་གི་ལས་གཞིའི་རྗེས་སུ་རྩི་གོར་ཐང་རྫོང་གི་ཧོ་ཁའི་ཐང་དང་། མང་རྫོང་གི་མུ་གེ་ཐང་། འབའ་རྫོང་གི་འབའ་ཐང་བཅས་ཐང་ཆེན་གསུམ་ལ་ཉི་འོད་ཀྱི་ཤེལ་ལེབ་བརྒལ་རྒྱུའི་ལས་གཞི་བསྒྲིགས་ཟིན་ཡོད་པའི་སྐོར་བཤད་ཡོད་འདུག་ལ། རྩྭ་ཐང་དེ་གསུམ་ནི་རྫོང་དེ་གསུམ་གྱི་འབྲོག་པའི་ཕྱུགས་འཚོ་ཡུལ་གྱི་རྩྭ་ཐང་ཆེ་ཤོས་ཀྱི་གྲས་གསུམ་ཡིན་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། དུས་ཚོད་ཀྱི་དབང་གིས་དེ་རིང་གི་དེང་དུས་ཀྱི་བོད་ཅེས་པའི་ལེ་ཚན་འདི་ནས་མཚམས་འཇོག་རྒྱུ་ཡིན་ལ། གསན་མཁན་རྣམ་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་མཉམ་དུ། ལེ་ཚན་རྗེས་མའི་ནང་དུ། མུ་མཐུད་དུ་བོད་ཀྱི་ས་ཁུལ་གཞན་དུ། རྒྱ་ནག་གིས་གཞི་རྒྱ་ཆེན་པོས་ཉི་འོད་ཀྱི་ཤེལ་ལེབ་འགེལ་བཞིན་པའི་གནས་ཚུལ་སྙན་སྒྲོན་ཞུ་རྒྱུ་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་བཀོད་སྒྲིག་དང་རྒྱང་སྲིང་བྱེད་མཁན་གལ་ཐོ་དང་། རྩོམ་སྒྲིག་འགན་འཁུར་བ་རིག་ལྡན་སྒྲོལ་མ་ལགས་ཡིན། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསན་པར་ཐུགས་རྗེ་ཆེ། ད་བདེ་མོ་བྱོས།